ད་ས་སྐྱ་ཆེན་མོ་མང་དུ་སོང་ན་ཡང་ས་སྐྱའི་དགག་དགག་ནང་མཐར་ཐུག་གི་ཚིག་ཐག་བཅད་པ་དེ་ར་བ་དགག་རེད། ཅི་ཡང་མ་སེམས་ལ་བདེ་ཁྱོད་ལྟོས་སོ། ཐག་ག་ལེ་བཅད་དགོས་དེ་ར། སེམས་ཀྱི་རྣམ་རྟོག་ཐམས་ཅད་དང་བྲལ་བའི་སེམས་ནམ་མཁའ་ལྟ་བུ་གསལ་བོ་ཧ་གོ། དེ་ཅིག་ལ་ཐག་ཆོད་དེ་ལྟ་བུ་མཐར་ཐུག་པ། དེ་ཅིག་ལ་ཆོད་བསྡད་སོང་དེ་ཅིག་ཐེ་ཚོམ་མི་དགོས་སོང་གསུངས་པ་རེད། དེ་ཁོ་རང་ཉིད་ལ་ཐེ་ཚོམ་ཡོད་མ་རེད་པས་ཁོ། དེ་བས་ན་དེ་ད་ལྟ་དེ་ཡིན། ཅི་ཡང་མི་སེམས་ལ་དེ་ཁྱོད་ལ་སོང་རྣམ་རྟོག་ཐམས་ཅད་དང་བྲལ་བའི་སེམས་གསལ་སྟོང་། དེ་ངོ་ཤེས་ན་དེ་རེད། དེ་ངོ་ཤེས་ན་ཚོར་བ་ཅིག་ཡོང་གི་ཡོད་རེད། ཨོ། དང་གོ་བ་གི་ངོ་ཤེས་པ་ཨོ་རྣམ་རྟོག་ཅིག་ཀྱང་མི་འདུག་དེ་གོ་བ་དེ་མྱོང་བ་ལ་དེ་ནི་རང་བཞིན་སྒོམ་རྒྱབ་དེ་ལ་རང་བཞིན་གྱི་དེ་ནི་སྙིང་གི་ནང་གི་གྲང་སིབ་སིབ་རང་བཞིན་གྱི་སེམས་ཁོ་རང་བཞིན་དེ་དེ་རེད། རིག་པ་སྙིང་པོ་དེ་ཟད་སོང་དེ་དེ་དེ་ཚོར་བ་དེ་རེད། དེ་མ་ལབ་དགོས་བར་དུ་དེ་ལབ་ལ་དེ་དེའི་ཚོར་བ་དེ་དེ་ལ་དེ་རེད། དེ་ཚོར་བ་དེ་ངོ་ཤེས་ནས་དེ་རང་གི་སེམས་རང་ལ་ཐག་ཆོད་པོ་ཆགས་ཀྱི་ཡོད་རེད། རང་རང་ལ་ཐག་གཅོད་ཐུབ་ཀྱི་ཡོད་རེད། མདོ་ལ་སྙིང་རྗེའི་ཐེ་ཚོམ་མེད་པ་ཡོང་གི་ཡོད་རེད། དེ་ལ། ས་སྐྱིད་གང་གང་མི་ནང་ན་ཅི་ཡང་མི་སེམས་ལབ་སྟེ་ཆུ་ལ་ལྟོས་སོང་། སེམས་ཀྱི་སེམས་སྒོམ་བརྒྱབ་བསྡད་ན་མཚམས་མཚམས་ལ་དེ་ནི་སེམས་ལྷུག་ལྷུག་ཆགས། དེ་རྣམ་རྟོག་གཅིག་ཀྱང་མེད་པ་བས་སེམས་གཏིང་སུ་ནམ་མཁའ་ནང་བཞིན་ཆགས་ཡོང་གི་རེད། དེའི་སེམས་དེ་ཐག་ཆོད་དེ་ལབ་བསྡད་དེ་སངས་རྒྱས་དེ་ཐག་ཆོད། སངས་རྒྱས་དེ་སངས་རྒྱས་ན་རྣམ་རྟོག་འཛིན་པ་ཐམས་ཅད་ཕར་སངས་སོང་། དེ་ནི་སེམས་དེ་ནམ་མཁའ་ལྟ་བུ་སྐད་ཅིག་མ་དེ་ཆགས་ཡོང་ནས་དེ་ཧ་གོ་ད་སེམས་ཀྱི་གནས་ངོ་ཧ་གོ་རེད། དེ་ནི་ཡང་དང་ཡང་དུ་སྒོམ་རྒྱག་དེ་ག་དུས་ཡིན་ན། དེ་ནི་དེའི་སྟེང་གི་སྒོམ་རྒྱག་དེ་ནི་སེམས་དེ་ནི་དེའི་ཆེར་ཆེར་འགྲོ་དེ་སྟེང་ནས་ཡུན་རིང་པོ་བསྡད་ཐུབ་པ་ཆགས་ནས་དེ་ལ་སྒོམ་དགོས་རེད། འདི་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་དམ་ཆོས་དགོངས་པ་གཅིག་པ་ནང་ལ་གསུངས་ནས་ཆོས་ཀུན་གཤིས་སམ་བབས་ཀྱི་གནས་ལུགས་དེ་ཡིན་ཏེ། སེམས་ཀྱི་གནས་ལུགས་དེ་ཡིན་པ་དེ་ལ་སྒོམ་རྒྱག་པ་རེད། སེམས་ཀྱི་གནས་ལུགས་རྟོགས་ན་དེ་ནི་ཀུན་མཁྱེན་ཀློང་ཆེན་ཡང་སྦྱངས་ནས་གསུངས་ནས་གནས་ལུགས་རྟོགས་ན་ཐུབ་པ་གོང་མ་མེད་གསུངས་ཡོད་རེད། རྫོགས་ཆེན་རྟོགས་ན་ཐུབ་པ་གོང་མ་མེད་གསུངས་ཡོད་མ་རེད། ཕྱག་ཆེན་རྟོགས་ན་ཐུབ་པ་གོང་མ་མེད་གསུངས་ཡོད་མ་རེད། གནས་ལུགས་ཞེས་པ་དེ་རེད། ད་ལྟ་ཆོས་ཀུན་གཤིས་སམ་བབས་ཀྱི་གནས་ལུགས་དེ་འཇིག་རྟེན་གསུམ་མགོན་གྱིས་གསུངས་པ། དེའི་སྟེང་དུ་གལ་ཆེན་པོ་གནས་ལུགས་དེ་ནི་ད་རང་རང་སོ་སོའི་ཚོད་སྐོར་འོང་རེད། ཕྱག་ཆེན་རྫོགས་ཆེན་དེ་ག་ཞིག་ད་རྩ་ཆེན་པོ་རེད་དེ་ཚོར་བ་ཕར་འགྲོ་ཡོད་རེད། གནས་ལུགས་དེ་ཨོ་རང་གི་གནས་ལུགས་རང་གི་དེ་རིགས་རང་གི་རྟོགས་པར་བྱེད་དེ་དེ་གསུངས་པ་རེད། དེ་གནས་ལུགས་ཅེས་པ་ག་རེ་དེ་རང་གི་སེམས་ཀྱི་གནས་ལུགས་དེ། གནས་ལུགས་དེ་དེ་ལས་ཀུན་ཏུ་བཟང་པོའི་སྨོན་ལམ་ནང་གསུངས་པ་ཡིན་ཏེ། གཞི་གཅིག་ལམ་གཉིས་འབྲས་བུ་གཉིས་ཡིན་གསུངས། གཞི་གཅིག་དེ་ག་རེ། ད་འཛམ་བུ་གླིང་འདི་ལ་གློག་གི་ལས་ཀ་རེད། ཚང་མ་གློག་གི་སྟེང་ནས་འགྲོ་གི་ཡོད་རེད། སྐྱོན་ཡོང་དུས་གཉིས་ཀ་གློག་ཟེར་གི་ཡོད་རེད། གློག་ཞེས་པ་དེ་ག་བ་འདུག་བསམ་བློ་བཏང་ཚེ། གློག་ཞེས་པ་དེ་བར་སྣང་ཁམས་ན་ཡོད་རེད། རྒྱུ་རྐྱེན་རྟེན་འབྲེལ་བཟོ་ནས་ནམ་མཁའ་ནས་གློག་འཁྱུག་ནས་དེ་ནི་མེ་ཚིག་འགྲོ་གི་ཡོད་རེད་པས། ཡ། རྟག་ཏུ་ཡ་ཡོད་རེད། མཐོང་ཡ་ཡོད་རེད། དེ་ག་བ་འདུག་རྒྱུ་དེ་ཡོད་མ་རེད། ཁྱབ་བསྡད་ཡོད་རེད། འབྱུང་བ་ཀ་ཡི་ཁམས་རང་བཞིན་གྱིས་ཁྱབ་བསྡད་རེད། དེར་བརྟེན་མཐོང་ཐོས་དྲན་རེག་ཡུལ་ལས་འདས་པ་ཡིན་པས་སེམས་ཀྱི་གནས་ལུགས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་སྐུ་ཡུམ་གྱི་མི་ནང་ན་དེ་རེད། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཟེར། ང་ནི་བཤད་ཡག་ཡོད་མ་རེད། ཡང་མིན་ཡོད་དགོས། ཡང་མིན་མེད་དེ་བཤད་ཡོད། འདི་གཉིས་མ་གཏོགས་ཡོད་མེད་ཅིག་བཤད་ཡག་རེད། དེ་རེད། དེ་ལ་དེ་རྒྱུ་དེ་ལས་དབུ་མའི་ལྟ་བ་དེ་ཡོད་པ་མ་རེད། མེད་པ་མ་རེད། དེ་རྒྱུ་དེ་མེད་པ་དེ་དེ་དེ་གནས་ལུགས་དེ་ལ་དེ་རང་གིས་རང་ལ་ཚོར་རེ་བྱེད་པ་བྱེད་དེ། རང་གི་གནས་ལུགས་བལྟས་ན་དེ་རེད་ག་རེད། རྟག་ཆད་གཉིས་མཐའ་ལས། ཡོད་པ་རྟག་པའི་མཐའ་ལས་བྲལ་བ། མེད་པ་ཆད་པའི་མཐའ་ལས་བྲལ་བ་དེ། རྟག་ཆད་གཉིས་ཀྱི་དངོས་འཇོག་མི་ཐུབ་ས་དེ་ནང་པ་སངས་རྒྱས་པའི་ལྟ་བ་རེད། དེ་ལ་ལྟ་བའི་རང་གི་སེམས་གནས་ལུགས་ལྟ་བ་ཡོད་རེད། དེ་ག་རེ་རེད། ཏེ་ལོ་པ་གིས་ས་སྐྱའི་གང་ག་མི་ནང་སོང་། ཅི་ཡང་མི་སེམས་ལབ་སྟེ་ཆོས་ལ་ཟེར། ཅི་བསམ་མནོ་གང་ཡང་མ་བཏང་ཐད་ཀར་རང་གི་སེམས་ལ་ཚུར་བལྟ་དགོས། མི་སེམས་འདིར་ངའོ་ཞེས་པ་འདི་ག་རེ་འདུག་དེ་ཏིག་ཏག་ཅིག་དེ་བལྟས་ན་རང་བཞིན་གྱི་ནམ་མཁའ་ལྟ་བུ་ཆགས་འགྲོ་ཡོད་རེད། ད་དེར་སྟོང་པ་དེ་ངོ་བོ་སྟོང་པ་དེ། རང་བཞིན་གསལ་བ་དེ་གསལ་བོ་ཤེས་མཁན་ཤེས་པ་དེ། ཨོ་ད་སྟོང་པ་ནམ་མཁའ་ལྟ་བུ་རེད་བསམ་དེ་ནི་དེར་དེར་ང་རེ་རྒྱུ་ཡོད་མེད་དེ་ནི་དེ་ནི་ཡོད་མེད་ཅིག་གི་རྒྱུ་བཞག་མེད་མེད་རང་གི་ཧ་གོ། ཨོ་དངོས་གནས་དེ་སེམས་ནམ་མཁའ་ལྟ་བུ་རེད་གསུངས། དེ་ཡིན་ན་དེ་ནི་མི་ལ་རས་པས་གསུངས་ནས་སེམས་ནམ་མཁའ་ལྟ་བུ་རེད་ཧ་གོ་ན། དེ་ཆོས་སྐུ་ཀློང་དུ་གྱུར་པ་ཡིན། སེམས་དང་ནམ་མཁའ་ཁྱད་མེད་ཆོས་སྐུ་ཀློང་དུ་གྱུར་པ། དེ་ཆོས་ཀྱི་སྐུ་དེ་ཆོས་སྐུ་ཀུན་ཏུ་བཟང་པོ་ལ་སོགས་པ་དེ་ཐམས་ཅད་འཁོར་འདས་གཞི་གཅིག་ཏུ་ད་དེ་རེད། དེ་དེ་སེམས་དེར་ལྟ་བར་དེ་གནས་ལུགས་དེ་མཐོང་ན་ག་རེ་ཕན་གྱི་རེད། དེ་གནས་མཐོང་ན་བདག་གཞན་གཉིས་མི་འདུག་དཔེར་ན་ཁ་པར་གཉིས་ཡིན་ན་ཁ་པར་གཉིས་རེད། ནང་ལོགས་དེ་གཅིག་པ་རེད། དེ་ཧ་གོ་རུང་འཛམ་བུ་གླིང་ལོག་དེ་གཅིག་པ་རེད། དེ་གང་འདུག་ཚང་མ་ཁྱབ་ཀྱི་འདུག་དེ་ཆོས་སྐུ་ནམ་མཁའ་ལྟ་བུ་དེ་དེ་གོ་བ་ག་གོ་དེ་རང་གི་སེམས་དེ་ཆེན་པོ་ཆགས་འགྲོ་རེད། སེམས་དེ་ནམ་མཁའ་ཆད་མེད་པ་གནས་ཆགས་འགྲོ་གི་ཡོད་རེད། དེ་ཆགས་སོང་དེ་སེམས་གནས་ལུགས་མཐོང་བ་དེ། འོ་ད་དངོས་གནས་སེམས་ནམ་མཁའ་ལྟ་བུ་རེད། རང་གི་ཐག་ཆོད་ལ་དེ་ལྟ་བས་ཐག་ཆོད་པ་རེད་ཟེར། དེ་ལ་ཡང་དེ་ཡང་དེ་མཐོང་ཐུབ་ཀྱི་ཡོད་རེད། ཡང་རྣམ་རྟོག་གི་འགྲོ་དགོས་རེད། རྣམ་རྟོག་ག་རེ་མི་ལ་རས་པས་གསུངས་རེད། སེམས་ཀྱི་མཚན་ཉིད་སྐྱེ་བ་མེད། སྐྱེ་བ་མེད་དེ། སྐྱེ་བ་གསུམ་ལ་དངོས་འཛིན་ཡིན་ཟེར། ཨོ་ད་སེམས་དངོས་གནས་སུ་ག་རེ་རེད། ཡང་མིན་འདི་དངོས་གནས་རེད། ཡང་མིན་དངོས་གནས་མ་རེད། ཡང་རྣམ་རྟོག་ཁྲ་ཁྲ་ནང་ཤོར་དགོས་རེད། དེ་རྣམ་རྟོག་རེད། སེམས་ཁོ་རྣམ་རྟོག་ག་རེ་བྱས་སེམས་གནས་ལུགས་ལ་བལྟ་དགོས་རེད། གནས་ལུགས་དེ་ལ་ད་རེས་ཚོར་བ་དེ་མེད་འགྲོ་གི་ཡོད་རེད། སེམས་ནམ་མཁའ་ལྟ་བུ་ཆགས་འགྲོ་རེད། རྣམ་རྟོག་ཉོན་མོངས་ག་རེ་ཤར་ཡོང་ན་གནས་ལུགས་མཐོང་སོང་། གནས་ལུགས་དེ་ལ་བསྡད་ན་དེ་ནི་རང་བཞིན་གྱི་ཆགས་རུང་ཆོས་ཤོར་བ་ནི་ཆགས་ཡོང་གི་རེད། དེ་ལས་འཁོར་བའི་མཚན་ཉིད་སྒྱུ་རྩལ་བྲལ། སྒྱུ་རྩལ་གསུམ་ལ་རྣམ་རྟོག་ཡིན་སོ། མི་ལ་རས་པའི་ཚིག་གཉིས་དེ་གལ་ཆེན་པོ་རེད། ཚང་མས་སེམས་ལ་བཟུང་དགོས་པ་ནི་ཡོད་རེད། དང་པོ་སེམས་ཀྱི་མཚན་ཉིད་སྐྱེ་བ་མེད། སྐྱེ་བ་གསུམ་ལ་དངོས་འཛིན་ཡིན་སོ། འོ་དེ་དངོས་གནས་རེད། འདི་དངོས་གནས་མ་རེད། དེ་ཐེ་ཚོམ་གྱི་བློ་དེ་རེད། འཁོར་བའི་མཚན་ཉིད་སྒྱུ་རྩལ་བྲལ། འོ་ད་དེ། འོ་ད་དེ་དངོས་གནས་རེད། དངོས་གནས་རེད་ན་འོ་དེ་བཟང་པོ་རེད་ཟེར་དེ་དགོས། འོ་དེ་སྡུག་ཅག་ཟེར་མི་དགོས། དེ་ཆགས་སྡང་གཉིས་རྩ་དེ་ནས་སོང་ལ་དེ་ནི་འཁོར་བའི་མཚན་ཉིད། འཁོར་བའི་མཚན་ཉིད་རྣམ་རྟོག་ལ་སོང་སོང་དེ་གསུང་གི་ཡོད་རེད། འཁོར་བའི་མཚན་ཉིད་སྒྱུ་རྩལ་བྲལ། སྒྱུ་རྩལ་གསུམ་ལ་རྣམ་རྟོག་ཡིན་ཟེར། དང་པོ་སེམས་ཀྱི་མཚན་ཉིད་སྐྱེ་བ་མེད། སྐྱེ་བ་གསུམ་ལ་དངོས་འཛིན་ཡིན་ཟེར། སེམས་ཁོ་རང་དངོས་པོ་དང་ཐམས་ཅད་དང་མཚན་མ་དང་བྲལ་བ། ད་ལྟ་ཡོད་མེད་རྟག་ཆད་གཉིས་མཐའ་ལས་བྲལ་བའི་སེམས་དེ་རེད། འོ་ད་དེར་ཅིག་དངོས་གནས་རེད་མ་རེད་ཟེར། ད་དེ་རྣམ་རྟོག་རེད། རྣམ་རྟོག་དེ་ལས་དེ་ཆགས་སྡང་འཁོར་བ་སོང་བ་རེད་གསུངས། དེའི་ཚིག་གཉིས་དེ་རྒྱུན་དུ་གོ་ཁྱེད་རང་བསམ་བློ་ཐོངས། སྒོམ་ན་དེ་སྒོམ་རྒྱག་རྒྱུ་དཔེ་ཕན་གི་རེད། དེ་གཅིག་རེད། དེ་ད་ལྟ་སེམས་ཀྱི་མཚན་ཉིད་སྐྱེ་བ་མེད་པ་དེ་ལ་བལྟ་གི་ཡིན། བལྟ་དགོས་རེད། རྣམ་རྟོག་འདས་པའི་རྗེས་མ་གཅོད་མེད་རང་མང་པོའི་འདུན་མ་སོགས་ཐད་ཀར་དེ་རང་གི་སེམས་ཀྱི་སེམས་ལ་བལྟས་ན། རྣམ་རྟོག་མེད་པའི་སེམས་དེ་ཧ་གོ་སོང་ན། དེ་རང་གིས་ཧ་གོ་ན་དེ་གནས་ལུགས་ཧ་གོ་བ་རེད། ངོ་ཤེས་པའི་ཤེས་པ་གསལ་བོ་དེ་གཅིག་པུ་རེད། དེ་རིང་དེ་ལ་ལྷག་མཐོང་བཤད་ཀྱི་ཡོད་རེད། ལོ་ལ་ཞི་གནས་དང་ལྷག་མཐོང་གཉིས་ལ་འདུ་གི་ཡོད་རེད། དེ་རིང་ད་ལྟ་ཚང་མ་གི་སྒོམ་རྒྱབ་ཤོག་སྒོམ་རྒྱབ་ན་དེ་རིང་ད་ལྟ་མ་ཡིན་པ་དེ་རིང་འདི་ལྟ་བུ་སྒོམ་རྒྱབ་ན་དེ་རིང་རང་རང་གི་ཐེངས་མང་པོ་ཡང་དང་ཡང་དུ་དེ་རིང་སྒོམ་རྒྱབ། དེ་རིང་མི་ལ་རས་པས་འགྲོ་འཆག་ཉལ་འདུག་སེམས་ལ་ལྟོས་གསུངས་པ་རེད། དེ་རིང་དེ་ནང་བཞིན་དེ་རིང་རྟག་ཏུ་ད་སྒོམ་རྒྱབ་ནས་དེ་རིང་ད་ལྟ་ངོ་ཤེས་པའི་ཤེས་པ་རྣམ་ཤེས་དེ། ད་ལྟ་དེ་རྣམ་ཤེས་དེ་སྟེང་ལ་ད་ཤེས་པ་དེ་ངོས་འཛིན་དགོས་རེད། རྣམ་ཤེས་དེ་ངོ་ཤེས་སོང་དེ་ཡེ་ཤེས་ལ་འགྱུར་འགྲོ་བ་རེད། རྣམ་ཤེས་ལ་བདག་རྐྱེན་གཉིས་ཡོད་རེད། ཡེ་ཤེས་ལ་དེ་བདག་རྐྱེན་གཉིས་ཡོད་མ་རེད། འོ་བདག་རྐྱེན་གཉིས་མི་འདུག་བསམ་ན་དེ་ཡེ་ཤེས་ལ་འགྱུར་འགྲོ་རེད། སངས་རྒྱས་ཀྱི་འོན་ཀྱང་གློ་བུར་དྲི་མས་བསྒྲིབས་ཟེར། གློ་བུར་དྲི་མ་ག་རེ་ད་རྣམ་རྟོག་རེད། རྣམ་རྟོག་ཡིན་ན་དྲི་མ་དེ་ཚོ་སངས་རྒྱས་དངོས་དེ་སེམས་ཁོ་རང་གི་རྒྱུ་དེ་སངས་རྒྱས་རེད། ཐམས་ཅད་ཀྱིས་གསུང་དགོས་རེད། རྫོགས་ཆེན་ཕྱག་ཆེན་གསུང་སེམས་ཉིད་ཡེ་ནས་སངས་རྒྱས་ཀྱི་རང་བཞིན་གསུངས་ན། འོ་ན་དེ་སེམས་ཉིད་ཡེ་ནས་རང་བཞིན་དེ་ག་སོང་བ། རྒྱུ་དེ་ཚིག་གཅིག་འུག་དགོས་རེད། ཕྱག་ཆེན་གང་ག་མི་ནང་ན། ཅི་ཡང་མི་སེམས་ལབ་སྟེ་ཆོས་ལ་ལྟོས་གསུངས། སེམས་ཀྱི་སེམས་སྒོམ་བརྒྱབ་བསྡད་ན་མཚམས་མཚམས་ལ་དེ་ནི་སེམས་ལྷུག་ལྷུག་ཆགས། དེ་རྣམ་རྟོག་གཅིག་ཀྱང་མེད་པ་བས་སེམས་གཏིང་སུ་ནམ་མཁའ་ནང་བཞིན་ཆགས་ཡོང་གི་རེད། དེའི་སེམས་དེ་ཐག་ཆོད་དེ་ལབ་བསྡད་དེ་སངས་རྒྱས་དེ་ཐག་ཆོད། སངས་རྒྱས་དེ་སངས་རྒྱས་ན་རྣམ་རྟོག་འཛིན་པ་ཐམས་ཅད་ཕར་སངས་སོང་། དེ་ནི་སེམས་དེ་ནམ་མཁའ་ལྟ་བུ་སྐད་ཅིག་མ་དེ་ཆགས་ནས་དེ་ཧ་གོ་ད་སེམས་ཀྱི་གནས་ངོ་ཧ་གོ་རེད། དེ་ནི་ཡང་དང་ཡང་དུ་སྒོམ་རྒྱག་དེ་ག་དུས་ཡིན་ན། དེ་ནི་དེའི་སྟེང་ལ་སྒོམ་རྒྱག་དེ་ནི་སེམས་དེ་ནི་དེའི་ཆེར་ཆེར་འགྲོ། དེ་སྟེང་ལ་ཡུན་རིང་པོ་བསྡད་ཐུབ་པ་ཆགས་ནས་དེ་ལ་སྒོམ་དགོས་རེད། དེ་ལ་དེ་ནི་ད་ལྟ་སྒོམ་རྒྱག་ཞེས་པ་འདི་ནི་དེ་ནི་རང་གི་གནས་ལུགས་ལྟ་བ། གནས་ལུགས་ལྟ་བ་དེ་ལ་དེ་ནི་ད་ལྟ་དངོས་སུ་ཕྱག་ཆེན་གང་ག་མ་ན་ནི་ད་ཚང་མ་གི་གོ་དགོས་རེད། འདི་སེམས་ཀྱི་སེམས་ལ་བལྟས་ཙ་ན་རྣམ་རྟོག་ཚོགས་འགག་སེམས་ཀྱི་རང་བཞིན་མཐོང་གསུངས། དེ་བཞིན་སེམས་ཀྱི་སེམས་ལ་བལྟས་ཙ་ན་རྣམ་རྟོག་ཚོགས་འགག་སེམས་ཀྱི་རང་བཞིན་མཐོང་སྟེ། དེ་སེམས་ཀྱི་སེམས་སུ་བལྟ་གི་ཡོད་རེད། སེམས་ཀྱི་སེམས་དེ་ལ་དེ་རེད་དེ་རེད། ལྟ་ས་གང་རེད་དེ་ལ་དེ་ཤེས་མཁན་གྱི་ཤེས་པ་དེ་ལྟ་བུ་རེད། དེ་ལ་ཅི་ཡང་མི་སེམས་ལབ་སྟེ་ཆོས་ལ་ལྟོས་གསུངས། ཕྱག་ཆེན་གང་ལ། ཨོ། གཅིག་ཀྱང་རྣམ་རྟོག་གཅིག་ཀྱང་མེད་པའི་སེམས་དེ་ལ་དེ་མཐོང་སོང་ན་དེ་དེ་རང་གི་ལྟ་ཐག་ཨོ་ད་སེམས་ཀྱི་གནས་ལུགས་ནི་དེ་རེད། དེ་ལ་སངས་ དེ་ལ་གཉིས་འཛིན་ཚང་མ་སངས་སོང་། འཛིན་པ་གཅིག་ཀྱང་མེད། རྗེས་དེར་སེམས་དེ་ནམ་མཁའ་ལྟ་བུ་ཆགས་སོང་། ཨོ་ད་དངོས་གནས་མིང་དང་དོན་མཚུངས་པ་རེད་ཟེར། དེ་རིང་སངས་རྒྱས་དངོས་སུ་འདི་ན་སོང་དེ་མ་རེད་ཟེར་ན་དེ་རིང་ཐེ་ཚོམ་མེད་པ་ཆགས་དགོས་རེད། མདོར་ན་དེ་ཆགས་དགོས་ཡོད་རེད། སངས་རྒྱས་ཟེར་བ་དེ་རང་གི་སེམས་དེ་ནམ་མཁའ་ལྟ་བུ་རེད་ཟེར་ཏེ་སངས་རྒྱས་དེ་རེད། དེ་ནས་ད་ལྟ་སོ་སོ་སྒོམ་རྒྱག་པའི་སྐབས་ནས་དཔེ་སྒོམ་གསར་པ་ཐམས་ཅད་ན། སྒོམ་རྙིང་མ་ན་ཡང་རྣམ་རྟོག་གྲངས་མེད་པ་ཡོང་གི་ཡོད། ཨོ་ད་དེ་ལོ་གཅིག་དུ་མ་རེད། དེ་ཤར་གྱི་ཤེས་པ་དེ་གི་ཇུས་གཏོགས་གཅིག་ཀྱང་མ་བྱས་བཞག་རྒྱུ་ན། ཇུས་གཏོགས་བྱེད་པ་དེ་ལ་རྣམ་པར་རྟོག་པ་དེ། རྣམ་རྟོག་དེ་རེད་དེ་རེད་དེ་རེད་བསམ་དེ་ལ་རྣམ་པར་རྟོག་པ་དེ། ཤར་བའི་རྣམ་རྟོག་དེ་ལ་ཇུས་གཏོགས་གཅིག་ཀྱང་མ་བྱས་ཕར་རྣམ་པར་མི་རྟོག་པ་སོང་། རྣམ་རྟོག་མེད་པ་དེ་ལ་རྣམ་པར་མི་རྟོག་པ་མ་རེད། རྣམ་རྟོག་ཤར་བ་དེ་ལ་ཇུས་གཏོགས་མ་བྱས་པ་ལ་རྣམ་པར་མི་རྟོག་པ་དེ། རྣམ་པར་མི་རྟོག་པ་བརྟག་དཔྱད་བརྟག་དཔྱད་མ་བཏང་བ་དེ་ནི། སེམས་གཅིག་གི་ངང་རྣམ་རྟོག་ཤར་གྱིན་ཆུ་དང་རླབས་བཞིན་ནས་མེད་འགྲོ་གི་རེད། ཨོ་ད་དེ་ལ་དུ་མ་རོ་གཅིག་རེད། ཨོ་ད་དུ་མ་རོ་གཅིག་རྣམ་རྟོག་ག་ཚད་ཤར་ཕར་བཞག་བཞག་ལ་གཅིག་ཀྱང་མི་བཏང་ཆུ་དང་རླབས་ནང་བཞིན་རེད་ཅེས་གོ་བ་དེ་ནས་ཤར་གི་རེད། དེ་ཕར་བཞག་བཞག་ལ་དེ་གཙོ་བོ་དེ་རེད། ཤེས་ཀྱི་ཤེས་པ་དེ་དེ་རེད། སངས་རྒྱས་ཡང་དེ་རེད། བླ་མ་ཡང་དེ་རེད། བླ་མ་དང་རང་སེམས་སངས་རྒྱས་གསུམ་གཅིག་འདུས་པ་ག་རེ་རེད། དེ་ཤེས་ཀྱི་ཤེས་པ་དེ་རེད། ད་དེ་གཅིག་པོ་མ་ཡེངས་པ་དེ་ལས་མ་ཡེངས་པ་ནི་སངས་རྒྱས་ཀུན་གྱི་ལམ་གསུངས། ད་དེ་གཙོ་བོ་གཙོ་བོ་དྲན་ཤེས་ཐམས་ཅད་ལ་དེ་རེད། དེ་བཟུང་ད་སྒོམ་རྒྱག་རོགས་དང་དྲན་ཤེས་དེ་རྣམ་རྟོག་གིས་སུ་མ་ཤོར་བ་ཅིག་ལ་དེ་རེད། དང་པོ་དེ་ནས་དེ་རེད་ང་ཚོ་རོ་གཅིག་དུ་མ་དེ་གོ་བ་དེ་བྱུང་གི་རེད། ངའོ་སྙམ་པ་ད་ག་འདུག་ང་ག་འདུག་ང་མི་ནི་ག་འདུག་ད་ལུས་མ་རེད། སེམས་ཀྱི་ང་དེ་ག་འདུག་ད་ངའོ་སྙམ་པ་དེ་ལ་བལྟ་དགོས་རེད། འདི་ལ་བལྟ་རྒྱབ་ན་ངས་གོ་སོང་ཟེར། ལུས་དེ་ངས་གོ་སོང་། ཁྱོས་གོ་སོང་ངས། ཨོ་ཁྱོས་གོ་སོང་གོ་སོང་། ད་ངས་གོ་སོང་། ཁྱོད་ཀྱི་ལུས་ཀྱིས་གོ་རེད། ལུས་ཀྱི་དེ་སེམས་ག་རེ། སེམས་ག་རེ་འདུག་ལུས་ཁང་སྟོང་ནང་བཞིན་རེད། ལུས་ཀྱི་འགྲོ་ཁང་ནང་བཞིན་འགྲོ་སེམས་ཆུག་པ་རེད། ལུས་རང་གི་མེད་པ་ཧ་གོ་རེད། ད་སེམས་གོ་ཁུལ་སེམས་དེར་ག་རེ་རེད། ད་དེ་ལ་བལྟས། དེ་རིང་ནམ་མཁའ་ལྟ་བུ་ཆགས་འགྲོ་གི་རེད། དེ་སྟོང་པ་དེ། དེ་གསལ་བོ་ཧ་གོ་བ་གསལ་བ་དེ་གསལ་སྟོང་ཟུང་འཇུག་རེད། གསལ་སྟོང་ཟུང་འཇུག་དེ་ཟུང་འཇུག་ག་རེ་རེད་ཟེར་ན། གསལ་བ་སྟོང་པ་ནི་ཁ་ཁ་མ་རེད། གསལ་བ་ཁོ་རང་རང་བཞིན་སྟོང་པ་རེད། རང་བཞིན་སྟོང་པ་ཤ་ཤི་ཧ་ཤི་ཤི་ཤི་བ་གསལ་བོ་དེ་དེ་ཁོ་རང་ངོ་བོ་སྟོང་པ་རེད། སྟོང་པ་དཔེ་ནམ་མཁའ་རེད། ཨོ། སེམས་ནམ་མཁའ་ལྟ་བུ་རེད། མདོར་ན་དེ་རེད། སེམས་ནམ་མཁའ་ལྟ་བུ་ཧ་གོ་ན་དེ་རེད། ཧ་གོ་ཡོད་རེད། མི་ལ་རས་པ་གིས་གསུངས་ནི་དེ་རེད། ཕར་ཕྱིན་དུ་དྲུག་བསྡུས་པ་རེད། དེ་རེད། ཚིག་འདི་རེད་ན་ཚང་མ་གསུངས་ཡོད་རེད། མགོ་འབུམ་ནང་ན་དེ་ནི་ཚིག་ནི་བསམ་གཏན་དང་ཤེས་རབ་གཉིས་རེད། དེ་རེད། དེ་སྒོམ་བྱ་དེ་ཚོ་གསུངས་ཡོད་རེད། འཁྲུལ་པའི་ཐུགས་ཀྱིས་མི་རྟོག་པས། རྩེ་གཅིག་དོན་ནི་གོམས་པར་གྱིས། དེ་འཁྲུལ་དེ་ལ་དང་འཁྲུལ་པའི་རྗེས་སུ་འབྲངས་ནས་གཉིས་འཛིན་འདི་ལ་དངོས་པོ་དང་མཚན་མར་འཛིན་ལ་འཁྲུལ་སོང་ན་དེ་ནི་བདག་འཛིན་འཁོར་བ་གྲུབ་ཡོད་རེད། འཁྱག་རོམ་འདྲ་བོ་གྲུབ་སོང་། ཐག་ཆོད་ཡག་ཡོད་མ་རེད། དེ་ཚུར་འདི་ལ་རྩེ་གཅིག་ཏུ་མ་གོམས་པར་གྱིས། རྩེ་གཅིག་ཏུ་འཁྲུལ་མཁན་གྱི་སེམས་དེ་ལ་དེ་རེད། འཁྲུལ་མཁན་གྱི་སེམས་ལ་བལྟ་དགོས་རེད། སྒོམ་རྒྱག་སེམས་ལ་བལྟ་བ་རེད། དེ་སེམས་ལ་བལྟས་ན་དེ་རེད། ད་ལྟ་དེ་རིང་རྩ་བའི་སངས་རྒྱས་མི་དམིགས་པའི་རང་གི་སེམས་ཀྱི་མཚན་ཉིད་དུ་ཡོད་དོ། སངས་རྒྱས་མཐོང་དགོས་ན་རང་གི་མཚན་ཉིད་རང་གི་སེམས་ཀྱི་གནས་ལུགས་ལ་ལྟོས་སོ། དེ་རིང་རང་གི་སེམས་ཀྱི་གནས་ལུགས་ལ་ལྟ་བ་དེ་དེ་རིང་ད་ལྟ་ས་རྫོགས་འོ་ཟེར་ན་ཚིག་དང་ན་དེ་རིང་རང་གི་སེམས་ལ་བལྟས་ན་རང་གི་སེམས་ཀྱི་ག་དུས་མཐོང་ན་དེ་རིང་སངས་རྒྱས་མཐོང་། མཐོང་ནི་མ་ཚད་དེ་རིང་རང་སངས་རྒྱས་ཡིན་པ་ཧ་གོ་ཐུབ་ཀྱི་ཡོད་རེད། རང་དང་སངས་རྒྱས་དབྱེར་མེད་པ་གོ། སངས་རྒྱས་ཞེས་པ་དེ་དོན་ཧ་གོ་དགོས་རེད། དེ་སྒོམ་རྒྱག་རྒྱུ་གཅིག་པོ་རེད། དེ་དེ་ལམ་ལ་འཇུག་པ་གང་ནི་ལམ་གྱི་རིམ་པ་གསུམ་ཡོད་ན་ཡང་མཐར་ཐུག་དེ་རེད། རང་གི་སེམས་ལ་བལྟ་རྒྱུ་དེ་སེམས་ཀྱི་གནས་ལུགས་ག་དུས་མཐོང་བ་དེ་ནི་སངས་རྒྱས་མཐོང་གི་ཡོད་རེད། དེ་ལ་དེ་ད་ལྟ་སྒོམ་རྒྱག་ཞེས་པ་འདི་རེད། དེ་རེད། རང་གི་གནས་ལུགས་ལྟ་བ། གནས་ལུགས་ལྟ་བ་དེ་ལ་དེ་རེད། ད་ལྟ་ང་ཚོས་ཕྱག་ཆེན་གང་གང་མ་ན་ནི་ད་ཚང་མ་གི་གོ་དགོས་རེད། འདི་སེམས་ཀྱིས་སེམས་ལ་བལྟས་ཙ་ན་རྣམ་རྟོག་ཚོགས་འགག་སེམས་ཀྱི་རང་བཞིན་མཐོང་སོང་། དེ་བཞིན་སེམས་ཀྱིས་སེམས་ལ་བལྟས་ཙ་ན་རྣམ་རྟོག་ཚོགས་འགག་སེམས་ཀྱི་རང་བཞིན་མཐོང་སྟེ། དེ་སེམས་ཀྱིས་སེམས་ལ་ཚུར་བལྟ་གི་ཡོད་རེད། སེམས་ཀྱིས་སེམས་བལྟས་ན་དེ་རེད་དེ་རེད། ལྟ་ས་གང་རེད་དེ་ན་དེ་རེད། ཤེས་མཁན་གྱི་ཤེས་པ་དེ་ལྟ་བ་རེད། དེ་འཛམ་བུ་གླིང་ན་དེ་རེད། སྒོམ་རྒྱག་སྟངས་མང་པོ་ཡོད་རེད། ཡོད་ན་ཡང་དེ་ནི་སངས་རྒྱས་ཞེས་པ་དེ་ཐོབ་དགོས་ན་དེ་ནི་ནང་པ་སངས་རྒྱས་པའི་ཆོས་ཀྱི་དེ་ཐོབ་པ། སྦྱིན་བདག་གི་སངས་རྒྱས་ཐོབ་ཐུབ་ཀྱི་མེད། ནང་པ་གི་སངས་རྒྱས་ཐོབ་ཐུབ་ཀྱི་ཡོད། དེ་གང་ཡིན། ནང་པ་གི་དེ་ནི་བསམ་པ་ཚད་མེད་པ་དང་འབྲེལ་ནས་སྙིང་རྗེ་ཚད་མེད་པ་སྐྱེས་ནས་དེ་ནི་སེམས་ཀྱི་གནས་ལུགས་མཐོང་གི་ཡོད་རེད། དེ་ཧ་ཅང་གལ་ཆེན་པོ་རེད། དེ་བསམ་པ་ཚད་མེད་པ་སྐྱེས་ན་དེ་ནི་སྙིང་རྗེ་རང་བཞིན་གྱི་རྒྱུན་ཆད་མེད་པ། རྒྱུན་ཆད་མེད་པ་སྙིང་རྗེ་རང་བཞིན་གྱི་ཡོང་གི་ཡོད་རེད། བསམ་པ་དང་བྲལ་བའི་སྙིང་རྗེ་དེ་ཡོང་དེ་ནི་སེམས་ཀྱི་བདག་དེ་ཤོར་འགྲོ་གི་ཡོད་རེད། བདག་མེད་ཚར་ན། དེ་གོ་རྒྱུ་གལ་ཆེན་པོ་ཡོད་རེད། དེ་བདག་ཤོར་ཚར་ན་དེ་ནི་དཔེར་ན་འཁྱགས་རོམ་དུ་ཤོར་ན་དེ་ནི་རྒྱ་མཚོ་ཆེན་པོ་དེ་ཆུའི་གནས་ལུགས་ཇི་ལྟར་བསྟན་རུང་དེ་མཐོང་ཐུབ་ཀྱི་ཡོད་རེད། དེ་བས་དེ་ནི་བསམ་པ་དང་བསམ་པ་སྙིང་རྗེ་དང་འབྲེལ་བ་དེ་ནང་པ་སངས་རྒྱས་པའི་ལུགས་སྲོལ་ཡོད་མེད་ལ་ཐོག་མ་ནི་བསམ་པ་ཚད་མེད་པ་དེ་གལ་ཆེན་པོ་ཡོད་རེད། དེ་བས་སྐྱབས་འགྲོ་སེམས་བསྐྱེད་དགོས་པ་དང་དེ་རེད། དེ་ནི་བསམ་པ་ཚད་མེད་ཅིག་སྒོམ། དེའི་ནང་ནས་དེ་རིང་འཛམ་བུ་གླིང་སྡུག་བསྔལ་ལམ་དུ་དྲན་ཡོང་རེད། སྡུག་བསྔལ་དྲན་ཡོང་དེ་སེམས་ཀྱི་ཁྱབ་འགྲོ་གི་ཡོད་རེད། ད་སྐབས་དེར་བདག་འཛིན་ཡོང་མ་རེད། བལྟས་ན་དེ་རིང་སྐབས་དེར་སེམས་ཀྱི་གནས་ལུགས་ལ་བལྟས་ན་དེ་སེམས་ཁོ་རང་ངོ་རང་ཤེས་དེ་རེད། དེ་རིང་སེམས་ཀྱི་རྣམ་ཤེས་དེ་མཐོང་དགོས་རེད། རྣམ་ཤེས་དེ་ལ་བདག་འཛིན་གྱི་ཡོད་རེད། དེ་ནི་མཐར་ཐུག་ཏུ་བྱས་ན་གནས་སོང་དེ་ནི་རྣམ་ཤེས་དེ་ནམ་མཁའ་ནང་བཞིན་ཆགས་འགྲོ་རེད། དེ་ནམ་མཁའ་ནང་བཞིན་ཆགས་སོང་ན་དེ་ནི་ནམ་མཁའ་ལ་གཉིས་མེད་པ་དེ་རང་རང་ཧ་གོ་རེད། དེ་ནི་ཐག་ཆོད་འགྲོ་རེད། དེ་ནི་དེ་ལ་ཅི་ཡང་མི་སེམས་ལབ་དེ་ཆོས་ལ་ལྟོས་སོང་། ས་ཆེན་གང་ལ་ཨོ་གཅིག་ཀྱང་རྣམ་རྟོག་གཅིག་ཀྱང་མེད་པའི་སེམས་དེ་ལ་དེ་མཐོང་སོང་ན་དེ་ཅི་དེ་རང་ད་ཐག་ཨོ་ད་སེམས་ཀྱི་གནས་ལུགས་ནི་དེ་རེད། དེ་ལ་སངས་རྒྱས་ནི་གཉིས་འཛིན་ཚང་མ་སངས་སོང་། འཛིན་པ་གཅིག་ཀྱང་མེད། རྗེས་དེར་སེམས་ནི་ནམ་མཁའ་ལྟ་བུ་ཆགས་སོང་། ཨོ་ད་དངོས་གནས་མིང་དང་དོན་མཚུངས་པ་རེད་ཟེར། དེ་རིང་སངས་རྒྱས་དངོས་སུ་འདི་ན་སོང་བ་དེ་མ་རེད་ཟེར་ན་དེ་ཐེ་ཚོམ་མེད་པ་ཆགས་དགོས་རེད། མདོར་ན་དེ་ཆགས་དགོས་ཡོད་རེད།